Welcome back to Deep Platform. Please subscribe. ང་ཚོ་ཁམས་བཟང་། དོ་ནུབ་འདི་ནས་ངས་ད་ལོ་གི་དབྱར་དུས་ཀྱི་རིག་གནས་ཀྱི་འགྲུལ་བཞུད་ཀྱི་ཐད་ཀྱི་མྱོང་ཚོར་རགས་བསྡུས་ཤིག་ཁྱེད་ཚོ་ལ་མཉམ་སྤྱོད་བྱེད་ཤེས་ཀྱི་ཡིན། དང་པོ་གི་ཐད་ནས་བཤད་པ་ཡིན་ན། འདི་ང་ལྷ་ས་ལ་སླེབས་མ་ཐག་ཏུ་ངའི་ལུས་ཁམས་ཀྱི་འགྱུར་ལྡོག་གཉིས་པ་ཐད་ནས་བཤད་པ་ན། ངའི་ཞྭ་ལུ་དགོན་པ་གི་ལྡེབས་རིས་རྙིང་པ་ལ་བལྟས་པའི་ངའི་སེམས་ཚོར། གསུམ་པ་གི་ཐད་ནས་བཤད་པ་ན་ནི། ང་ལྷ་ས་ནས་ཨ་ནི་ངོ་གདོང་བཟོ་བཅོས་བཏང་ཡོད་པ་གི་ཨ་ནི་བུ་མོ་བདུན་ལ་ཐུག་པ་གི་ཨ་ནི་ངའི་སེམས་ཚོར། དེ་ནས་བཞི་པ་གི་ཐད་ནས་བཤད་པ་ན། ད་ལྷ་ས་ན་དེ་ནས་ཁོ་ཧྥེ་གི་རིགས་སུ་གྱུར་པ་སྣ་ཚོགས་ཤིག་མི་རྣམས་ཀྱིས་ལོངས་སྤྱོད་བྱེད་ཀྱི་ཡོད་པ་གི། དེ་ལ་ངས་ལྟ་སྟངས་ནས་ག་རེ་ཞིག་སྐྱེས་སོང་ཟེར། དེའི་སྐོར་དེ་ནས་ངས་མཉམ་སྤྱོད་བྱེད་ཀྱི་ཡིན། དང་པོ་ལ་མཚོན་ན། སྤྱིར་བཏང་གི་ད་ང་ལྷ་ས་ལ་སླེབས་མ་ཐག་ཏུ། དེ་ནས་ངའི་ཁ་སྐམ་རྒྱུ་དང་། དེ་ནས་སྣ་ཁུང་སྐམ་རྒྱུ། དེ་ནས་མགོ་ན་བ་དང་དགོང་མོ་གཉིད་ཡག་པོ་ཁུག་མི་ཐུབ་པ་གི་དེ་འདྲའི་གི་དཀའ་ངལ་དེ་འཕྲད་ཀྱི་རེད། དེ་ནས་གཉིད་ཡག་པོ་མི་ཁུག་པ་དེ་ད་ལྷ་ས་ནས་ག་ཚོད་བསྡད་པ་ཙམ་གྱིས་ད་ག་ནང་གཅིག་མཚུངས་འདྲ་བོ་ཅིག་རེད་ས། ཡིན་པ་ཡིན་ནའང་ད་ལོ་ང་ལྡོག་སྟེ་དེ་འདྲའི་གི་སྣང་ཚུལ་སྣ་གཅིག་སོང་མ་སོང་། དམིགས་བསལ་གི་ང་ལྷ་ས་ལ་སླེབས་མ་ཐག་ཏུ་དགོང་དག་དེ་ནས་ཐད་ཀར་གི་གཞིས་ཀ་རྩེ་ལ་ཕྱིན་པ་ཡིན། ད་གཞིས་ཀ་རྩེ་དེ་ལྷ་ས་དེ་ན་ཁོ་ས་འཕང་མཐོ་བ་ཅིག་རེད་དེ། ཨ་ནི་དེ་ལ་སླེབས་པ་ན་སྔར་བཞིན་ནང་བཞིན་གཅིག་པ་འདྲ་བོ་ཅིག་རེད་ས། འདི་གི་གནས་ཚུལ་དེ་ངས་ལྟ་སྟངས་ཀྱི་སྟེང་ནས་བཤད་ན་ག་འདྲ་ཅིག་རེད་ན། ད་ངས་ལོ་གཅིག་གི་རིང་དེ་ལ་འོ་དམ་གྱི་རླངས་རྫས་འདི་བཀོལ་སྤྱོད་བྱས། དེ་འདྲའི་བྱས་པའི་བརྒྱུད་རིམ་དེའི་ཁྲོད་དུ་ནི་ངས་ད་ཅིག་ཕྲ་ཕུང་གི་སྟོབས་ཤུགས་འདི་ཚང་མ་ཡར་རྒྱས་བྱས་ནས། དེ་འདྲའི་གི་རྐྱེན་གྱིས་ད་ཅིག་ཁོར་ཡུག་ཕྱི་གི་རྐྱེན་དེ་ལ་ངའི་ཕྲ་ཕུང་རང་ངོས་ནས་དེ་ལ་གདོང་ལེན་བྱེད་ཐུབ་དགོས་པ་གི་གནས་སྟངས་དེ་འདྲའི་ཅིག་ཡིན་པ་གང་ཞིག་ལ། ངའི་གཟུགས་པོ་གི་ཁྲོད་ཀྱི་ནད་འགོག་མ་ལག་ཟེར་ཡ་འདི་ལ་མཚོན་པ་ན། འདིའི་སྟོབས་ཤུགས་ཅིག་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཟིག་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་ཚོ་ང་དང་ལྟ་བུ་གི་དེ་ནས་འོ་དམ་གྱི་རླངས་རྫས་སྤྱོད་མཁན་དག་ལ་མཚོན་པ་ན། དེ་ག་ནང་བཞིན་གྱི་སོ་སོ་རང་ཉིད་ཀྱི་གཟུགས་པོ་གི་བདེ་ཐང་དང་། དམིགས་བསལ་གྱི་སོ་སོ་གི་གཟུགས་པོའི་ཁྲོད་ཀྱི་ཕྲ་ཕུང་གི་ནུས་སྟོབས་དེ་རྒྱས་ཐུབ་པ་ལ་ཧ་ཅང་གི་ནི་ཕན་ཐོགས་ཆེན་པོ་ཅིག་འདུག་ཟེར། དེ་ཅིག་བཤད་དགོས། དེ་ནས་གཉིས་ཐད་དེ་ནས་ད་ང་འདི་ཞྭ་ལུ་དགོན་པ་གི་ལྡེབས་རིས་རྙིང་པ་དེ་ལ་གཅིག་མཇལ་བའི་སྐབས་ཐོག་དེ་ད་ལོ་700་གི་ལོ་རྒྱུས་ཡོད་རེད། ད་དེ་རིག་གསར་སྐབས་ཐོག་དེ་གཏོར་བཅོམ་བཏང་མེད་པ་གི་རིགས་ཤིག་པ་རེད། ད་དེ་རི་མོ་དེ་གསལ་མི་གསལ་ལ་སོགས་པ་དེ་འདྲའི་གི་ལྡེབས་རིས་དེ་ལ་ཅིག་ལྟ་བའི་སྐབས་སུ། ད་ངའི་སྣང་བ་ལ་ཉེ་འཁོར་གི་སྐད་སྒྲ་དང་ཅ་ཅོ་གི་རིགས་སུ་གྱུར་པ་འགགས་ཏེ། ང་ཧོབ་ཏེ་ཀ་ལ་ཅིག་ལྡེབས་རིས་དེའི་ནང་ལ་ཅིག་བསམ་བློ་དེ་ད་འཛུལ་ཟིན་པ་གི་དེ་འདྲའི་གི་ཚོར་སྣང་ཅིག་སྐྱེས་སོང་། ད་ལྡེབས་རིས་དེ་གསལ་མི་གསལ་འདྲ་བོ་ཅིག་རེད་དེ། དེ་གི་ཚོན་སྣ་སྡེབ་སྟངས་འདྲ་བོ་ཅིག་རེད། ཚོན་སྣ་སྡེབ་སྟངས་དེ་ད་ངའི་ཡིད་དབང་ཅིག་ཅར་དུ་འདྲ་བོ་ཅིག་འཕྲོག་སོང་། དེ་རྒྱུ་མཚན་ག་རེ་ན། ངོ་མ་གི་ལྡེབས་རིས་འབྲི་མཁན་དག་གིས་དད་པ་གི་སྟོབས་ཀྱིས་འབྲི་དགོས་རེད། དེང་སང་གི་ལྡེབས་རིས་དང་ཐང་ག་འབྲི་མཁན་དག་གིས་སྒོར་མོ་གི་སྟོབས་ཀྱིས་འབྲི་དགོས་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་ད་དེ་གི་ཚོན་སྣ་སྡེབ་སྟངས་དང་དེ་གི་སྤུས་ཀ་ལ་ཁོ་གི་དོ་སྣང་བྱེད་སྟངས་དེ་གཅིག་མཚུངས་ཆགས་ཀྱི་ཡོད་མ་རེད། ད་ངོ་མ་གི་ལྡེབས་རིས་དང་རི་མོ་སྡེབ་སྟངས་དེ་གི་ཚོན་སྣ་སྡེབ་སྟངས་དེ་ད་དངོས་གནས་དྲང་ཏག་ཏག་ཟིག་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་ཡིད་དབང་འཕྲོག་ཐུབ་པ་གི། དེ་འདྲ་ཅིག་རེད། དེ་གི་ཚོན་སྣ་དེ་ད་སྡེབ་སྟངས་དེ་ནི་ང་རང་ཚོ་གི་ཅིག་འདི་འདྲའི་ཅིག་ད་རེ་བྱ་ཅིག་ཚིག་གི་ཅིག་འགྲེལ་བཤད་རྒྱག་མི་ཐུབ་པ། ད་ཡིན་པ་ནང་སོ་སོ་གི་ཡིད་ཀྱིས་ད་མྱོང་ཐུབ་པ། འོ་ད་དངོས་གནས་དྲང་གནས་གི་འགྲེལ་བཤད་རྒྱག་མི་ཐུབ་པ་གི་འདྲེན་ཤུགས་ཟིག་གི་ད་ཁོ་དྲངས་འགྲོ་བ་གི། དེ་འདྲའི་གི་གནས་ཚུལ་ཅིག་བྱུང་སོང་། ཨ་ནི་དེ་གི་རི་མོ་དེ་དག་ལ་ཅིག་ལྟ་བའི་སྐབས་སུ་ངའི་སེམས་ཁམས་དེ་ཧ་ཅང་གི་ལྷིང་ཞིང་འཇགས་པ། ད་དངོས་གནས་དྲང་གནས་སེམས་ཁམས་ཀྱི་བདེ་སྐྱིད་ཁྱད་པར་བ་ཞིག་དེ་འདྲ་ཅིག་ཚོར་སོང་། དེ་ནས་རྗེས་མ་ཁྱེད་རང་ཚོ་ལ་ཅིག་གསུངས་པ་ནང་དེའི་སྒང་ནས་ཅིག་ལྟ་ཐུབ་ན་ཧ་ཅང་གི་ཡག་པོ་འགྲོ་རྒྱུ་རེད། ད་ལྡེབས་རིས་དེ་ལ་ཅིག་ལྟ་བའི་སྐབས་སུ་ཚོན་སྣ་དེ་ད་ཡག་པོ་ཡིན་པ་གང་ཞིག་ལ། ད་ལྟ་ད་ལོ་མང་པོ་འགོར་བའི་རྒྱུ་མཚན་གྱིས་རི་མོ་དེ་གསལ་མི་གསལ་འདྲ་བོ་ཅིག་རེད་དེ། ད་དེ་གི་རྒྱབ་ལོགས་ན་ལྡེབས་རིས་དེ་གི་འབྲི་མཁན་གྱི་ཤེས་རབ་ཀྱི་རྩལ་དང་། དེ་ནས་རིག་གནས་ཀྱི་ལོ་རྒྱུས་ཅིག་ཡོད་རེད། དེའི་ངོས་ནས་ཅིག་ལྟ་ཐུབ་པ་ན་ཧ་ཅང་གི་རི་མོ་དེ་ལ་ད་དངོས་གནས་དྲང་གནས་གི་ལྟ་བའི་སྐབས་སུ་ཚོར་བ་ཟིག་ཁྱད་པར་ཅན་ཟིག་སྐྱེ་ཐུབ་ཀྱི་འདུག་ཟེར། དེ་ཅི་ཞིག་གི། དེ་ནས་གསུམ་ཐད་དེ་ནས་ང་འདི་ལྷ་ས་དེ་ནས་ད་ཅིག་མི་འདྲ་མིན་སྣ་ཚོགས་ཅིག་ལ་ཐུག་པ་ཡིན་ཏེ། དམིགས་བསལ་གྱི་ང་རང་ངོས་ནས་དོ་སྣང་ཤུགས་ཆེན་ཅིག་བྱས་པ་དེ། བུད་མེད་རྣམས་ཀྱི་ཨ་ནི་ངོ་གདོང་ལ་ཨ་ནི་སྐག་རྫས་དེ་ག་རེ་ག་རེ་བྱེད་ཀྱི་འདུག་དེ་ནས་ད་དམིགས་བསལ་གྱི་ནི་བུ་མོ་རྣམས་ཀྱིས་ཀྱི་གདོང་པ་དེ་མཛེས་བཟོ་བྱེད་པ་དང་། དམིགས་བསལ་གྱི་གདོང་པ་དེ་གཤག་བཅོས་བཏང་ནས། དེ་འདྲའི་བྱེད་མཁན་དག་ལ་ཅིག་ཐུག་ཐུབ་ན་སྙམ་པའི་གི་དེ་འདྲའི་གི་འབད་བརྩོན་བྱས་པའི་བརྒྱུད་རིམ་དེའི་ཁྲོད་དུ་ནི། དེ་ནས་བུ་མོ་བདུན་ལྷག་ལ་ཐུག་སོང་། དེ་དག་དེ་ནས་ཨ་ནི་ང་རང་ཚོ་ཕན་ཚུན་ནས་ཁ་བརྡ་འདྲ་བོ་བྱས། ཨ་ནི་ངའི་གི་ཤེས་བྱ་ཕྲན་ཙམ་ཞིག་ཡོད་པ་དེ་ཁོ་རང་ཚོ་ལ་མཉམ་སྤྱོད་བྱས། ཨ་ནི་ཁོ་རང་ཚོ་གི་དཀའ་ངལ་དང་ཁོ་རང་ཚོ་གི་སེམས་ཚོར་ལ་སོགས་པ་ནི་ང་ལ་བཤད། དེ་ནས་ངས་ཁོ་རང་ཚོ་གི་གདོང་པ་དེ་མཛེས་བཟོ་བྱེད་པ་གི་བརྒྱུད་རིམ་དེ་ག་འདྲ་ཞིག་ཡིན་པ་གི་དེའི་གི་ཁོ་དྲི་བ་དྲིས། ཨ་ནི་ཁོ་རང་ཚོ་ལན་དྲང་མོ་ལ་སོང་། དེ་འདྲའི་གནང་སོང་། ཚང་མ་ལ་ནི་སྟེགས་བུ་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་གི་མདོར་ན་ག་རེ་རེད། ཨ་ནི་ཁོ་རང་ཚོ་གི་སེམས་ཀྱི་དཀའ་ངལ་གཙོ་བོ་ཅིག་ག་རེ་རེད་ཟེར་ན། ད་ཁག་ཅིག་གི་དེ་གཤག་བཅོས་བཏང་ནས་ལོ་གསུམ་བཞི་འདྲ་བོ་ཅིག་ཕྱིན་ཤག་དེ་ད་ ད་ཉི་མ་ནང་ལ་རྩ་བ་ཉིད་འགྲོ་ཉན་གི་མི་འདུག་ཟེར། ཉི་མ་དེ་ཕོག་བཞག་པ་ན་ཁོ་ནག་པོ་འགྱུར་འགྲོ་གི་འདུག་ཟེར། ད་ཅིག་ནག་པོ་ཁྱད་མཚར་བོ་དེ་འདྲས་འགྱུར་གི་ཟེར། དེ་ནས་ངས་ལོ་2་གོང་ལ་ངས་ཀོང་ཀྲིག་གི་དེ་བ་ནས་དངོས་བཤུས་ཀྱི་གློག་བརྙན་ཅིག་བཟོས་ཡོད་པ་དེ་འདྲས་ཅིག་ལ་བལྟས་པ་ཡིན། དེ་ལྟ་བུའི་སྐབས་ཐོག་དེ་ལ་ནི་ཀོང་ཀྲིག་དེ་བ་ནས་དེ་ནས་བུ་མོ་གི་གདོང་པ་དེ་བསྲེགས་ཀྱི་བཏང་ས་གི་རྒྱ་མོ་ཅིག་གི་དེ་འདྲས་ཅིག་བཟོ་ཅིག་ཨ་ནི་ཁོ་མོ་རང་གི་སྣ་ཁུང་དེ་གཅིག་པོ་ཡོད་ནི་ཁོ་ནག་པོ་ནག་རྐྱང་གི་འགྱུར་གྱི་ནས་སོ་བ་གི་མདོག་འདྲ་པོ་ཅིག་ལ་འགྱུར་བ་གི་དེ་འདྲའི་གི་གནད་དོན་ཞིག་བྱུང་ཅིག་ཨ་ནི་ད་མོ་རང་གི་དེ་བ་སོང་ནས་བཅོས་བརྒྱབ་འདི་ཨ་ནི་ཁོ་གི་ཁྲིམས་ཁ་ལ་ཐུག་གི་ཡོད་པ་གི་ད་ཁྲིམས་ཐོག་དེ་ནས་ནི་གདོང་པ་བསྲེགས་ཀྱི་བཏང་མཁན་དེ་ལ་ཁོ་རྒྱབ་སྐྱོར་རག་གི་མེད་པ་གི། དེ་འདྲའི་གི་ངས་དངོས་བཤུས་གློག་བརྙན་ཅིག་བལྟས་པ་ཡིན། ཨ་ནི་ངས་དེ་ཚོར་སོང་རེད་བ། དེ་འདྲའི་དེ་ཡིན་པའི་རྒྱུ་མཚན་ད་སྤྱིར་བཏང་གི་ཁོ་རང་ཚོ་གི་གདོང་པ་དེ་བཟོ་བཅོས་དང་ད་བཀག་རྗེས་འདྲ་བོ་ཅིག་བྱུགས་པ་ན་ལོ་3་འདྲ་བོ་ཅིག་བྱུགས་པ་ན་ད་ལོ་1་ལ་ད་ལོ་3་ཞིག་གི་རིང་ལ་རྒྱུན་མཐུད་ནས་བྱུགས་པ་ན་ལོ་1་གི་རིང་ལ་མ་བྱུགས་པ་ན། ད་སྔོན་ཆད་བྱུགས་པ་ནང་བཞིན་གྱི་གདོང་པ་གི་མདངས་དེ་ཇི་བཞིན་བྱས་ནས་གནས་པ་ཡིན་ན། ད་ཁོ་རང་གི་གདོང་པ་དེ་བཟོ་བཅོས་བཏང་བ་དང་དེ་བཀག་རྗེས་དེ་གི་100%་ཕན་གོ་རེད། ཕན་ནི་ཡིན་ཤེས་དེ་ལ་མཚོན་པ་ནི་ག་རེ་རེད། ཉི་མ་རྟག་པར་རེ་བཞིན་བྱུགས་བསྡད་པ་ན་ཕན་པ་དང་མ་བྱུགས་ན་མི་ཕན་པ་ཁོ་དེ་འདྲ་ཞིག་ད་ཆགས་ཀྱི་ཡོད་མ་རེད། དེ་ནས་ཁོ་གི་ཕྱི་ནས་ཅིག་བྱུགས་པ་ན་དེ་ནང་ལོགས་ལ་ཅིག་ཕན་གི་ཡོད་པ་ཡིན་ན། དཔེར་ན། ད་ཅིག་ཟླ་བ་1་ལ་བྱུགས་པ་ན་ཉི་མ་15་ལ་མ་བྱུགས་པ་ན་གདོང་པ་གི་མདངས་དེ་བྱུགས་པ་ནང་བཞིན་གྱི་ཡག་པོ་ཅིག་ཆགས་ཐུབ་པ་ན་དེ་ལ་ད་ཁོ་ཕན་ནུས་འདྲ་བོ་ཅིག་བྱེད་དགོས་རེད། དེ་འདྲའི་ཅིག་མིན་པ་ཅིག་བྱུགས་པའི་སྐབས་སུ་ད་ཁོ་མདོག་དེ་འདྲའི་ཅིག་ཡིན་པ། མ་བྱུགས་པ་ན་ཁོ་གི་སྔར་བཞིན་ནང་བཞིན་གྱི་དེ་ནས་མདོག་དེ་འདྲ་ཅིག་ཡིན་པ་གི་དེ་འདྲའི་ཅིག་ཁོ་རང་ཚོ་གི་བཤད་གི་འདུག་རེད་པ། དེ་འདྲའི་ཅིག་ཡིན་པ་ནི་ད་ང་རང་ཚོ་གི་ཅིག་རྩིག་པ་སྒང་ལ་ཚོན་རྩི་བྱུགས་པ་གི་དང་གཅིག་པ་འདྲ་བོ་ཅིག་རེད་ད། ཕྱི་ལོགས་ནས་བྱུགས་ཡོད་པ། ད་དེ་ཚོན་རྩི་དེ་ལ་མཚོན་པ་ནི་རྩིག་པ་སྒང་ལ་ཅིག་བྱུགས་པའི་སྐབས་སུ་རྩིག་པ་གི་ཕྱི་ལོགས་དེ་ནས་བསྡད་གི་མ་གཏོགས་ནང་ལོགས་ལ་རྩ་བ་ཁོ་ཐིམ་གི་མི་འདུག་བ། དེ་འདྲའི་ཟིག་གི་གནས་སྟངས་ལྟ་བུ་ཅིག་རེད་ཤག་དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ད་ལོ་ཟླ་བ་2་གོང་དེ་ལ་ཚན་རིག་པ་གི་དེ་ནས་བཀག་རྗེས་དེ་དག་བཟོ་མཁན་གྱི་རྒྱབ་ལོགས་ནས་ཡི་གེ་བཅུག་དགོས་པ་གི་དེ་ལ་ཞིབ་འཇུག་འགྲོ་བཞིན་ལོ་11་རིང་ལ་ཞིབ་འཇུག་བྱས་ནས་དེ་དཔང་རྟགས་དེ་རག་མ་སོང་ཟེར་བ་གི་དེ་འདྲའི་གི་འགྲེལ་བརྗོད་ཅིག་བྱས་པ་ཅིག་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས། ད་ཁོ་རང་ཚོ་གི་ཚོང་ལས་སྡེ་ཚན་དེ་གི་དམིགས་བྱ་གཙོ་བོ་ག་རེ་རེད་དེ་ཟེར་བ་ན་ནི་གདོང་པ་དེ་བཟོ་བཅོས་འདྲ་བོ་བཏང་པ་ན་ད་དེ་བདག་གཉེར་བྱེད་དགོས་རེད་བ། ད་བདག་གཉེར་བྱེད་པ་ལ་ད་ག་ཚོད་ཁོ་བདག་གཉེར་བྱས་ན་འགྲིག་གི་མ་རེད། ཁོ་རང་ཚོ་གི་ཐོན་སྐྱེད་བྱས་པ་གི་རྫས་དེ་ཚང་མ་བྱུགས་ནས་ད་དེ་ཚོ་ད་མི་ཚེ་ཧྲིལ་བོ་ལ་དེ་འདྲ་བྱས་ནས་བསྡད་དགོས། དེ་ཡིན་པའི་རྒྱུ་མཚན་གྱིས་མདོར་ན་ཁོ་རང་ཚོ་གི་ཅིག་ཚོང་རྫས་དེ་བཙོང་པའི་ཆེད་དུ་ད་ཁོ་དེ་འདྲའི་གི་ཅིག་བསྲེགས་བཅད་གཏོང་གི་ཡོད་པ་གི་བཟོ་བཅོས་གཏོང་གི་ཡོད་པ་གི་གནས་སྟངས་ད་ཁོ། དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ལྟ་བུ་མོ་ཁོ་རང་ཚོ་གི་མང་ཆེ་ཤོས་ཤིག་ད་ལྟ་ལ་མཚོན་པ་ན་ཅིག་འགྱོད་པ་སྐྱེ་གི་འདུག་ད་རྩ་བ་ཉིད་ཁོ་ད་ཉི་མ་ནང་ད་འགྲོ་ཉན་གི་མི་འདུག་ཟེར། དེ་འདྲ་ཅིག་བཤད་གི་འདུག་ད་དེའི་སྒང་ལ་ད་འགྲོ་སོང་ད་ཧ་ལས་པ་ཟིག་ཆེན་པོ་ཅིག་ད་འགྲོ་གི་འདུག་བ། ད་དེ་མི་ཚེ་ཧྲིལ་བོ་ཅིག་ལ་བསམ་བློ་གཏོང་པ་ན་དཔེ་མི་སྲིད་པའི་ད་ཆེན་པོ་རེད་བ། ཨོ་ཁེ། ད་དེ་དང་དེའི་རིགས་སུ་གྱུར་པ་དེ་སོ་སོ་གི་ཅིག་གཟབ་གཟབ་ཅིག་ད་ཧ་ཅང་ད་གལ་ཆེན་པོ་འདྲ་བོ་ཅིག་རེད། ད་དེ་ནས་ད་ང་རང་གི་འདུག་སེ་མིག་གིས་འདྲ་བོ་ཅིག་བལྟས་པ་ན་ལྷ་ས་ན་ཡོད་པ་གི་ད་བུ་མོ་ཚོ་གི་གདོང་པ་ལ་ད་ཅིག་བཀག་རྗེས་འདྲ་མིན་སྣ་ཚོགས་བྱུགས་པའི་དེ་འགྲན་རྩོད་ངོ་བོ་ལ་ཅིག་དེ་ནས་སྤུས་ཀ་འདྲ་མིན་སྣ་ཚོགས་དེ་འདྲ་ཞིག་ཅིག་ད་དམིགས་བསལ་གི་ཨ་ནི་ང་རང་གི་མིག་ཤེལ་ནག་པོ་དེ་ཅིག་གོན་བཞག་པ་ན་གདོང་པ་གི་མདོག་དེ་དམིགས་བསལ་གི་གསལ་བོ་ཅིག་མཐོང་གི། དེ་དག་གི་སྐབས་ཐོག་དེ་ལ་ད་དངོས་གནས་དྲང་གནས་ཁག་ཅིག་ལ་སྙིང་རྗེ། སོ་སོ་གི་གདོང་པ་ལ་ལན་པོ་མེད་པ་ཡིན་ན་ད་ཅིག་སྔོ་ནག་གི་བཟོ་འདྲ་བོ་ཅིག་ཆགས་པ་ཡིན་ན་ད་དེ་འདྲའི་ཞིག་ནས་སྤྱི་ཚོགས་སྟེང་ལ་ད་དེ་འདྲའི་འགྲོ་གི་འདུག་བ། དེ་འདྲའི་ཟིག་སྐབས་ཐོག་དེ་ལ་ཅིག་མཚོན་པ་ན་ཕར་ཕྱོགས་གི་མི་གི་སེམས་ཁམས་དེ་ལ་ཧ་ལས་པ་གི་དོ་སྣང་ཤུགས་ཆེན་པོ་ཅིག་འཕྲད་ཡོད་པ་དེ་100%་ཡིན་པ་དེ་འདྲའི་ཚོར་གི་འདུག་ད་དམིགས་བསལ་གི་ལྷ་ས་གི་མིག་ཤེལ་འོད་ཟེར་དེ་ལ་མཚོན་པ་ན་དེ་གི་ཁྱབ་ཁོངས་དེ་ནས་ད་ག་རེ་རེད་ཟེར་ན་ད་གདོང་པ་དེ་སྐམ་པོ་དེ་མི་འགྱུར་པ་རླན་འཛིན་ཐུབ་པ་གི་དེ་འདྲའི་གི་སྔོ་སྣུམ་གི་བཟོ་འདྲ་ཅིག་ལ་བྱུང་པ་ཡིན་ན་ཡག་པོ་འདྲ་ཅིག་རེད་བསམ་གི་རེད་བ། དེ་མ་གཏོགས་ད་གདོང་པ་སྒང་ལ་བྱུག་རྒྱུ་གི་རིགས་བྱས་པ་མང་པོ་ཅིག་བྱུགས་བྱས་པ་ཡིན་ན། དེ་ནས་བྱུག་རྫས་དེ་དག་གིས་ད་ང་རང་ཚོ་གདོང་པ་གི་སྟེང་གི་སྐྱི་པགས་སྟེང་གི་ཨི་ཁུང་ཕྲ་མོ་དེ་དག་དེ་ཁ་ཟུམ་བྱ་གི་རེད། དེ་ཁ་ཟུམ་ན་ཕྱི་ལོགས་གི་རླུང་དེ་ཡང་ནང་ལ་འགྲོ་ཐུབ་གི་མ་རེད། ནང་ལོགས་གི་རླུང་དེ་ཕར་འགྲོ་ཐུབ་གི་མ་རེད། དེ་ནས་ད་ང་ཚོ་སྐྱི་པགས་གི་གསེང་དེ་ན་ཕྲ་ཕུང་ཟེར་བ་ད་དམིགས་བསལ་གི་ཨ་ནི་ང་རང་ཚོ་སྐྱི་པགས་སྲུང་སྐྱོབ་བྱེད་མཁན་གི་ཕྲ་ཕུང་གི་མིང་ལ་ཨོ་ལེ་གེ་ཟེར་ཡ་ཅིག་ཡོད་རེད། ད་དེ་ལ་ཞེ་དྲག་གི་གནོད་གི་ཡོད་རེད་ཟེར་གི་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ད་སོ་སོ་གི་དེའི་ཐད་ནས་གཟབ་གཟབ་བྱས་ཏེ་ཧ་ཅང་གི་གལ་ཆེན་པོ་འདྲ་ཅིག་རེད་བསམ་གི། དེ་ནས་ད་ག་རེ་རེད་ན་ཨ་ནི་ལྷ་ས་གི་དེ་ནས་ཁོ་ཧྥེ་དང་ཡང་ན་ཚིག་ཇ་འཐུང་ས་ཨ་ནི་སྔར་ལས་མང་པོ་ཆགས་ཡོད་པ་གི་གནས་སྟངས་དེ་འདྲ་ཅིག་རེད་འདུག་དེ་ནས་ད་མང་ཆེ་ཞིག་གི་དེ་ནས་ཇ་མངར་མོ་འཐུང་བ་དེ་མཚམས་བཞག་ནས་དེ་ནས་ཁོ་ཧྥེ་འཐུང་། ཉིན་དཀར་ཁོ་ཧྥེ་འཐུང་། དགོང་མོ་སྦ་རག་འཐུང་། དེ་འདྲའི་གི་འགྱུར་ལྡོག་འདྲ་ཅིག་འདུག་རེད་པ། དེ་ཡིན་པའི་རྒྱུ་མཚན་ད་སྤྱིར་བཏང་གི་འཛམ་གླིང་ན་ཁོ་ཧྥེ་ཟེར་ཁང་ཟེར་ད་ཚིག་ཇ་ཁང་ནང་སོང་ན་གདམ་ཀ་གཉིས་ཡོད་རེད། གཅིག་ཁོ་ཧྥེ་ནང་ལ་འོ་མ་ཡོད་རྒྱུ་དང་། ཡང་ན་བྱེ་མ་ཀ་ར་ཡོད་རྒྱུ། མེད་རྒྱུ་ཟེར། ད་དེ་འདྲའི་གི་ཡོད་མེད་གི་གདམ་ག་གཉིས་མ་གཏོགས་ཡོད་མ་རེད། ད་ལྷ་ས་གི་ཚིག་ཇ་ཁང་མང་ཆེ་ཤོས་ཤིག་ལ་མཚོན་པ་ན་གདམ་ག་དེ་ལས་མང་བ་ཅིག་རེད་ཤག་དེ་འདྲ་ང་རང་ཚོ་གི་མངར་ཆ་གི་རིགས་དང་འབྲེལ་བ་དང་ནི་སྐོམ་ཆུ་གི་རིགས་དང་དེ་ནི་ད་དེའི་ནང་ཏར་འདྲ་བོ་ཅིག་འཕངས་བྱས་ནས་དེ་ནི་ཁོ་ཧྥེ་འདྲ་བོ་ཅིག་བཏགས་བྱས་ནས་ད་དེ་ནི་གི་རིགས་སྣ་ཚོགས་ཅིག་འདུག་རེད་བ། དེ་དག་ལ་ཅིག་ལྟ་བའི་སྐབས་སུ་ད་ཁྱེད་རང་གིས་ཇ་མངར་མོ་དེ་མ་འཐུང་པ་ཡིན་ན་ཡང་ད་མངར་ཆུ་དང་གི་གཏེར་དེ་ནི་གི་མངར་ཆུ་དང་དེ་ནི་རླངས་ཆུ་གི་རིགས་སུ་གྱུར་པ། དེ་ནི་སུ་ཏཱ་རེ་ཟེར་དེ་ཚང་མ་རླངས་པ་གི་ཆུ་རེད་བ། རླངས་ཆུ་ཟེར་གི་རེད། དེའི་རིགས་སུ་གྱུར་པ་འཐུང་ཡ་གི་མང་དྲགས་པ་ན་དེ་གཅིག་པ་རེད། ད་ཁྱེད་རང་གི་ཇ་མངར་མོ་ནང་ན་བྱེ་མ་ཀ་ར་འདུག་དེ་ནི་འོ་མ་དེ་གཙང་མ་འདྲ་བོ་ཅིག་རེད་མི་འདུག་ཟེར། ད་དེ་འདྲའི་ཅིག་བསམ་གྱི་ནི་དེ་ནི་བདམས་པ་ཡིན་ནའང་ད་ག་ནང་བཞིན་གྱི་དེ་ནི་མངར་ཆུ་གི་རིགས་སྐྱེ་བ་དང་དེ་ནི་རླངས་ཆུ་གི་རིགས་སྐྱེ་བ་དེ་ཧ་ཅང་གི་ལས་སྣོན་ཤུགས་ཆེན་པོ་ཞིག་ཡོད་པ་གི། དེ་ནང་ན་བྱེ་མ་ཀ་ར་མང་པོ་ཞིག་ཡོད་པ་གི་གནས་སྟངས་ཡིན་པའི་རྒྱུ་མཚན་གྱིས་ད་དེ་གཅིག་པ་འདྲ་བོ་ཅིག་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་དེ་གི་བླང་དོར་གྱི་རྣམ་གཞག་ལ་ཤེས་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་གི་འདུག་ར། དེ་གཅིག་རེད། དེ་ནི་ད་དེ་མཐའ་མཇུག་ལ་མཚོན་པ་ན་ད་ང་རང་ཀློག་པ་པོ་མང་པོ་ཅིག་ལ་ཐུག་སོང་། དེ་ནི་དམིགས་བསལ་གྱི་རང་གྲོལ་མི་ཚེ་ལྕགས་ཐག་འདི་ཀློག་པ་པོ། དེ་ནི་ད་དབུས་གཙང་གི་ས་ཁུལ་ལ་མཚོན་པ་ན་དམིགས་བསལ་གྱི་རྣམ་ཐར་གྱི་རིག་གནས་ཟེར་ཡ་དེ་ཆེན་པོ་ཅིག་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ངས་རང་གྲོལ་མི་ཚེ་ལྕགས་ཐག་ལ་ལྟ་སྟངས་དང་ཁོ་རང་ཚོ་དེ་མྱོང་རོལ་བྱེད་སྟངས་དེ་ང་ཚོ་ཨ་མདོ་གི་མི་གི་མྱོང་རོལ་བྱེད་སྟངས་གཉིས་ཀྱི་ཅུང་ཟད་འདྲ་གི་མི་འདུག་དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཁོ་རང་ཚོ་ལ་ཐུག་བྱས་ནས་ཨ་ནི་ང་རང་ཚོའི་བར་ནས་སྐད་ཆ་ལྷོད་པོ་འདྲ་བོ་དེ་འདྲའི་བྱུང་སོང་། དེ་ནི་མང་ཆེ་ཤོས་ཟིག་གིས་ཨ་ནི་ང་ལ་ག་རེ་འདྲི་གི་འདུག་ཟེར། དེ་ནི་ཁྱེད་རང་གི་ལྕགས་ཐག་གཉིས་བྲིས་ཤག་ཨ་ནི་ལྕགས་ཐག་གསུམ་པ་ཅིག་སླེབས་གི་རེད། སླེབས་གི་མ་རེད་ཟེར་ཡ་གི། དེ་ནས་ཁྱེད་རང་གི་ད་ལྟ་འདི་ག་རེ་བསམ་བློ་གཏོང་གི་ཡོད་ཟེར་དེ་འདྲའི་མང་པོ་དྲིས་སོང་། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ད་ང་རང་གི་གཤིས་ཀ་ལ་ནི་ག་རེ་རེད་ཟེར་ན། ད་སོ་སོ་གི་འབྲི་རྒྱུ་གི་བརྩམས་ཆོས་གི་རིགས་སྐྱེ་བ་དེ་ད་མ་གྲུབ་པའི་གི་སྔོན་ལ་ནི་འདི་རིང་འདི་འདྲ་ཅིག་ཡིན་ཟེར་སྒྲོག་རྒྱུ་སོ་སོའི་གཤིས་ཀ་དང་མེད། སྔོན་ཆད་བསྒྲགས་པ་ཚང་མ་ལ་ནི་བར་ཆད་འཕྲད་སོང་། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་ད་ངས་འདི་འདྲའི་འདི་འདྲའི་ཞིག་འབྲི་རྩིས་བྱེད་ཀྱི་ཡོད་ཟེར་བ་དང་ནི་ངས་ཁོ་རང་ཚོ་ལ་ལན་བརྒྱབ་མེད། དེ་ངས་ད་ལྟ་བསམ་བློ་བཏང་བསྡད་ཡོད་ཟེར་ཡ་གི་དེ་འདྲའི་ཞིག་ཞུས་པ་ཡིན། དམིགས་བསལ་གྱི་ང་རང་གི་བརྩམས་དེབ་གསར་པ་ཞིག་འགོ་རྩོམ་པའི་སྐབས་ཐོག་དེ་ལ། དེ་ནི་ངའི་རྨི་ལམ་ལ་ཞིབ་བལྟ་དགོས་རེད། དེ་ངའི་ལྕགས་ཐག་གཉིས་ཀ་ན་མཚོན་པ་ན་ཁོ་ད་ག་ནང་བཞིན་རེད། དེ་ནི་ང་རང་ལ་མཚོན་པ་ན་རྨི་ལམ་གྱི་མྱོང་སྣང་ན། རྨི་ལམ་གྱི་མྱོང་སྣང་ཟེར་འདི་ལ་མཚོན་པ་ན་གང་ལ་གང་འཚམ་གྱི་ཡིད་ཆེས་འདྲ་ཅིག་ཡོད། སོ་སོ་ལ་མཚོན་པ་ན་རྨི་ལམ་གྱི་མྱོང་སྣང་གི་ཁྲོད་དེ་ནས་རྟགས་མཚན་མ་དེ་འདྲའི་བྱུང་དེ་ནས་ནི་སོ་སོ་གི་ཉམས་མྱོང་ཚད་མ་གི་ངོ་བོ་ལ་གྱུར་ཡོད་པ་དེ་འདྲའི་བྱུང་མྱོང་ཡོད་པ། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ད་སོ་སོ་གི་རྨི་ལམ་གྱི་ཁྲོད་དེ་ན་དེ་འདྲའི་ཅིག་སླེབས་པ་ཡིན་ན་ངས་དེ་གདམ་ག་བྱེད་ཀྱི་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ད་ངས་ད་ལྟ་ནས་འདི་འདྲའི་འདི་འདྲའི་ཅིག་ཡིན་ཟེར་ཡ་གི་དེ་འདྲའི་ཡང་ནི་ཁྱེད་རང་ཚོ་ལ་བཤད་རྒྱུ་འདྲ་བོ་ཅིག་མེད་ཟེར། དེ་འདྲའི་ཅིག་ཞུ་དགོས། ད་མདོར་ན་ག་རེ་རེད་ད་ནི། ལྷ་ས་ལ་སོང་ནས་ནི་དམིགས་བསལ་གྱི་གཞིས་ཀ་རྩེ་དེ་ལ་སོང་ནས་ཧ་ཅང་གི་སྐྱིད་པོ་བྱུང་སོང་། དངོས་གནས་ཅིག་ས་ཁུལ་དེ་གི་རིག་གནས་ལ་སོགས་པ་དེ་འདྲའི་གི་ཅིག་མྱོང་རོལ་བྱེད་པའི་སྐབས་དུ་ད་དངོས་གནས་དྲང་གནས་གི་ས་ཁུལ་ཅིག་དམིགས་བསལ་ཡང་འདྲ་བོ་ཅིག་རེད་ཤག་དེ་འདྲའི་གི་གནས་སྟངས་ཅིག་ཡིན། དེ་ནས་ད་འདི་ཁྱེད་རང་ཚོ་གི་དེ་ནས་བདེ་ཐང་གི་ཕྱོགས་འདི་ལ་ནི་དོ་སྣང་ཡེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་རེད། དེ་ནས་མི་ཚེ་ཐུང་ཐུང་རེད་ཟེར་ནས་ནི་གང་བྱུང་མང་བྱུང་ཟ། དེ་ནས་གང་བྱུང་མང་བྱུང་འཐུང་དེ་ནི་འགྲིག་གི་མ་རེད། མི་ཚེ་འདི་རིང་པོ་རེད། ང་རང་ཚོའི་བསམ་བློ་ཞིབ་ཏུ་བཏང་ན་མི་ཚེ་འདི་རིང་པོ་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ཡིན་པའི་རྒྱུ་མཚན་གྱིས། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། ཁོ་ཧྥེ་ཟེར་ཡ་གི་ཚིག་ཇ་དེ་འཐུང་པ་ན་ཉུང་ཉུང་འཐུང་བས། དེ་ནང་ནས་བྷི་ལེག་ཁོ་ཧྥེ་ཟེར་ཡ་གི་དེ་འདྲའི་འོ་མ་དང་། དེ་ནས་ཅན་ལི་བྱེ་མ་ཀ་ར་མེད་རྒྱུ་གི་ནི་ཁོ་ཧྥེ་ཁའུ་དེ་འཐུང་རྒྱུ་གི་དེ་ཁོ་གི་ཉུང་ཟད་ཅིག་འཐུང་བ། དེ་འདྲའི་ཅིག་འཐུང་པ་ཡིན་ན་སོ་སོ་གི་དོན་ལྔ་སྣོད་དྲུག་གང་རུང་ལ་ཕན་གི་ཡོད་རེད། ད་དེ་ཚད་ལས་བརྒལ་བ་ན་ཁོ་གནོད་གི་ཡོད་རེད་བ། དེ་དང་དེ་ལ་སོགས་པ་གི་ཅིག་བླང་དོར་གི་རྣམ་གཞག་འདི་ལ་ནི་མ་རྨོངས་པ་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་འདྲ་ཅིག་རེད། དེ་འདྲའི་ཅིག་ཡིན་འདུག་རྣམ་པ། Thanks for watching.